དེང་སང་སྐོར་ལ་དེ་ཤི། དེང་སང་ཕོ་སྒྲོལ་མ་ལ་སྦྱར་གི་འདུག་ལ་ཁྲག་ཏོ་ཟ་ཤི། ངི་མེ་ལ་ས་རང་ལ། ཨེ་ལ་ས། སུ་ལ་ད་ཡོད་རེད་འདི་ལ། མི་ད་འུ་ཧོར་ཐུག་ཤག་དེང་སང་ང་ཚོ་ག་འགྲོ་རེད་ད་ད། ག་འགྲོ་རེད། དགོང་དག་གི་ཆུ་ཚོད་9་པ། སུ་ལེན་ག་འགྲོ་རེད། ཨ་ཅོ་ཕུ་མ། ཨ་ཅོ་ཕུ་མ་ལེན་ག་འགྲོ་ར། གྲ་སྒྲིག་ཤུགས་ཆེ་སྐོར་ཨ་ཅོ་ཕུ་མ་ལེན་ག་འགྲོ་གི་ལ་ད། ཨ་ཅོ་ཕུ་མ། ངས་ཉལ་ཉལ་ཞིག་གི་ཨ་ཅོ་ལ། ཛུ་རིག་བྷན་ཧོབ་འགྲམ་ལ་པར་ཀིང་རག་སོང་། ང་ཚོ་དེ་པར་ཀིང་རག་ཡོད་ན་མེད་ན་བསམ་ན་དངངས་སྐྲག་སྐྱེས་ས། ཡིན་ནའི་ད་ཆུ་ཚོད་10་འགྲོ་ཟིན་ད་འོན་ཏེ་ཕྱིན་ད་པར་ཀིང་འདུག་ང་ཚོ་ཡ་ཡི་ཨོ་པ་ཡ་ཡི་སྟོང་པ་ཡི་མི་འདུག་ར། ཡིན་ན་གཅིག་རག་སོང་ད་ང་ཚོ་དེ་དེ་ནས་སྐར་མ་3་འགྲོ་རེད་ཤག་འོན་ཏེ་དེ་ལ་ཁ་བཞག་ཡོད། ད་དེ་ནས་གོམ་པ་རྒྱབ་འགྲོ་ཡིན། ཨ་ནི་དེང་སང་ཉལ་དེ་ཤག་རྒྱབ་ལོགས་ལ་དེང་སང་དེ་ཅ་པ་རི་ཉལ་དེ་ཤག་ད་ཡིན་ཅི། ངས་ག་ག་ལ་ནང་དེ་དེ་ལེན་པ་ཁོ་མཉམ་དུ་དེ་ན་དེ་ལེན་པ། ག་ག་འགྲོ་ཟེར་ཨ་ནི་ལེར་ང་མཉམ་དུ་ཡ། དེ་སང་བའི་འབྲུག་ལ་རྙོག་དྲ་ཤེས་ཟེར་ཨ་ནི་དེ་བཞིན་འཕྲིན་ལས་ཤན་པ། ད་ཁོ་ནང་རྒྱབ་ལོགས་ཉལ་དུ་ཤི་ནས་བལ་ཚང་མ་ག་བསྡམས་ཤོད་ཡ། ཡ་ད་ག་ག་པེ་མེན་དེ་པར་ཀིང་པེ་མེན་བྱེད་དུ་ཤ་འདི་ནས་ང་ཚོ་མ་ཐོན་ཡིན་དེ་སང་ལངས་ང་ཚོ་འགྲོ་ཡིན། ལོག་ད་ངའི་གྲོགས་མོ་ཕུ་སྒྲོལ་མ་ཡ་ཕུ་སྒྲོལ་མ་ཆུ་ཚོད་ཕྱེད་ཀ་བྱས་སླེབས་ཡོད་རེད། ང་ཚོ་ཆུ་ཚོད་ཕྱེད་ཀ་སྔོན་སླེབས་ཁ་ཅིག་ན་ཡང་སྙིང་རྗེ་ང་ཚོ་ལེ་ཊི་སླེབས་ན་ཡང་མོ་དངངས་སྐྲག་གིས་ར་ཡང་འོན་ཏེ་ཕྱིན་ནས་ང་ཚོ་སྔོན་ལ་སླེབས་ཤེས་ཡིན། ང་གོང་གསལ་འགོ་བཙུགས་རང་ང་སྐྲ་ཀ་ལ་ཚང་མ་ཅན་ཅི་ཡིན་པ་དེ། སོ་ཡ། ཨ་ནི་ངེད་ཀྱི་དེ་འདྲ་མོ་དེ་ལ་ང་ཚོ་ལ་བསྡད་བསྡད་བུ་དོ་ངེད་ཀྱི་བི་ལོག་མོ་རང་ག་ཅི་ད་མོ་མཉམ་དུ་ལ་མེ་མོ་རི་ཅི་བི་ལོག་ཆུང་ཆུང་ཅི་བཟོས་འོ་བསམ་ས། འདི་ཚོ་མེ་མོ་རི་ར་ཡང་maybe who knows ག་དུས་ཐུག་ཡོད་ཅེས་ལ་ཡོད། འོན་ཏེ་ཕྱིན་ནི་ཨ་ནི་མོ་རང་རང་མཉམ་དུ་ག་ཅི་བི་ལོག་ཅིག་བཟོས་ཀྱི་བཟོས་འོ་བསམ་ས་ད་སི་ཊར་ཊིང་ནས་ཕྱིན་ནི་ཨེན་ཌི་བར་དུ་ཡོད། སོ་ཡ། ཅི་ཡོང་། བཀྲ་ཤིས་བདེ་ལེགས། ཨ་ཅག་སྤུ་མ་སྤུ་མ། ཨ་འགྲོ། Give rush, call give rush. So many. ཨ་མ། དུས་ཚོད་ནང་ལན་པས་ནས། ལན། ཨ་ཅག་དུས་ཚོད་ནང་ལན་པས་དེ་ཨ་ཅག་གིཕ་ཊི་ཤི། ཨ་ཅག་ཟེ་མའི་གིཕ་ཊི་ཤི། ཀ་ལིང་གོ་ད། བ་ལ་ཧ་ཅི་ཤ་ཡ་མ་དེ་སང་ཡ་ལེ། ཁོ་ང་ལྟོས་འདུག་མ་མ་ག་ག་ལི། ཝའོ་པི་པི་ཤ་མ་ནི། ད་ལས་མི་ད་ཅི་ཡ་ལ་ཐུགས་རྗེ་གནང་ལ་མ་མ། ནོ། ཐུགས་རྗེ་གནང་འདི་ཉོག་མ། Oh my god. Oh my god. So ད་དེ་རྔན་པ་དེ་ད་ལྟ་ཕུ་སྒྲོལ་མ་གི་དེང་སང་ལ་རྔན་པ་ཁྱེར་ཤག་ཨ་ནི་དཔེ་དགའ་བོ་བྱུང་སོང་། ཐུགས་རྗེ་གནང་ཕུ་སྒྲོལ་མ། སྙིང་རྗེ་མོ་འདུག་ཁྲི་སི་མས་ག་ཅི། ཨ་ནི་ཁོ་རི་མོ་ཀ་ལར་བཏང་ཡ་དེ་དགའ་བོ་ཡོད་རེད། རི་མོ་ཀ་ལར་བཏང་ཡ་དེ་ཁྱེར་ཤག་ཨ་ནི་thank you so much རྔན་པ་ཁྱེར་བ་དེ་ལ། ཤི་རྒྱ། ག་ད་ཤི་ཤི། ཉི་མ་ཡོད་ཤོག་ཅིག་འདུག་ཁྲ་པ་ཁྲ་པ་རེད་འདུག་ཅོ། སྐྱིད་པོ་ཤི་སྐྱིད་པོ་རེད་འདུག་ཤ། ཡ་འདི་ཆེ་ག་འགྲོ་ད་ཡ་འདི་འགྲོ་ད། སྐྱིད་པོ་ཤི་ཤི་མ་ཐུབ་མེད་ཤི། མིང་ཅི་ཕོ་པ་ནོ། ག་ད་ཤི་ཤི་ཤི། ཁྲི་སི་མ་སི་ལིང་ཁ་པོ་མེ་གོ་ཅེ། ད་འདི། ལ་པི་ཁ་པོ་ཤི། ཁ་པོ་མེ་གོ་ནོ། ཨ་ཙི། ཀ་ད་ཅི་ཞིམ་པོ་ཅོག་ལ་ར། ང་ཚོ་ཁ་ལག་ཟ་ཡིན། ཉིན་གུང་ཁ་ལག་ལན་ཆི། ལན་ཆི་ལན་ཆི་ལན་ཆི། ལན་ཆི་ལན་ཆི་ལན་ཆི་ལ་མཉེས་པོ་གནང་གོ། ང་ཚོ་གི་སྐུ་མགྲོན་ལ། ལག་པ་ཡང་། གཅིག་པ་རེད་ལ། ང་ཡི་ལག་པ་ཧོར་ལྟ་ཞིག་ད་ང་ཚོ་ཉིན་ཧ་ལ་ས། ཨ་ཉིན་གུང་རྒྱབ་ནས་ཁ་ཆུ་ལྟ་གོ། One, yeah, two. Two was the bus. Okay, 19. Okay, Papa 19, okay. Not 19. 19, 19, 19. ཨ་མ་སྨོན་ལམ་རྒྱག་སྨོན་ལམ་རྒྱག་Oh my God. སྨོན་ལམ་རྒྱག་དུས། 19, 19. ཤིག་ཡོད་གི། Okay, okay. ཨོ་མ་ཅིག་ལྐུགས་པ། ཤོར་གི་རེད་ལྐུགས་པ། Oh, no, 11. ཨོ་ཁེ། འདི་ངེད་ཀྱི་ཕྱོགས་ནས་བུ་སྒྲོལ་མ་ལ་རྔན་པ་ཆུང་ཆུང་བྱིན། འདི་དེང་སང་གི་འགྲིག་གི་ཡིན་ལབ་ཀྱི་འདུག་ཁོ་སྐད་ཀ་འགྲོ་ཡ་རེད། ཀི་ཁྲུ་དུ། རྔན་པ། འགྲོ་འགྲོ། So guys, ད་ང་ཚོ་ཕྱི་ལོགས་ལ་འགྲོ་ཡིན། ང་ཚོ་ཕྱི་ལོགས་ལ་འགྲོ་ཡིན། གྲ་སྒྲིག་བྱེད་རྒྱུ་ཡིན། བྱེད་ས་ཡིན། ཕྱེད་ཀ་བྱེད་ས་ཡིན། ཕྱེད་ཀ་བྱེད་རྒྱུ་ཡིན། དུག་ལོག་གྱོན་རྒྱུ་ཡིན། ཨ་ནི་ག་ག་ད་ལྟ་གཟུགས་པོ་བཀྲུས་བསྡད་ཤག་ཨ་ནི་ང་ཚོ་ཕྱི་ལོགས་ལ་འགྲོ་ཡིན། བུ་སྒྲོལ་མ་ནི་གཟུགས་པོ་བཀྲུས་ཚར། ཚང་མ་བྱེད་ཚར་སོང་། དུག་ལོག་གྱོན། གྲ་སྒྲིག་ཁོ་ར་ཕྱིན་བསྡད་སོང་ལ་ཡ། ཨ་ནི་ང་ཡང་ག་མོ་རེ་ཌི་རེད་ཤག་རེ་ཌི། སོ་ཡ་ད་ང་ཚོ་དེ་རིང་ང་ཚོ་མ་ག་ལ་ཚོང་ཁང་བྱེད་རོགས་དེ་ལ་འགྲོ་ཡ་ར། དེ་རིང་གཟའ་པ་སངས་ར། མ་གི་དེ་ཆུ་ཚོད་9་བར་དུ་སྒོ་ཕྱེ་གི་ཡོད་རེད། འདི་ཕྱིན་ལྷོད་ལྷོད་ཕྱིན་འགྲོ་ཡ་ཡིན། ཨེག་སའི་ཊེཌ་ག་རེ་ལེན་པ་འགྲོ་དེ། ཨེག་སའི་ཊེཌ་ག་རེ་ལེན་པ་འགྲོ་དེ། Damn. Cotton candy. བཟོ་ཏོག་ཟ་གི་ནི་མ་རེད་ད་ཁོ། ཤི་དེ་ཤི། Why you so excited? ཨེ་རྙོག་ཙར། Yeah. ཞྭ་མོ་གྱོན་དང་། ཞྭ་མོ་སྤྲད་ཨ་ཆི། ཞྭ་མོ་གྱོན་དང་། ག་ལེ་ག་ལེ། ཡེ། So guys, ད་ང་ཚོ་ཡ་ད་ལྟ་ཚོང་ཁང་ཚོ་ཚང་མ་སྐོར་ར་རྒྱག་ཡིན་ར། ཨ་ནི་ད་ཐང་ཆད་སོང་། ང་ཚོ་ཇ་གཅིག་བཏུང་། ཀེག་འདྲ་བོ་ཅིག་ཟ། འདི་ནས་ང་ཚོ་ཚོང་ཁང་ཏིས་སྐོར་ར་རྒྱག་ཡིན་པ། ད་ད་ལྟ་ཉོ་ཆ་ཞིག་རྒྱག་ནང་ལོག་འགྲོ་ཡིན། གཟབ་ཆ་ཅིག་ཉོས་ནང་ལོག་འགྲོ་ཡིན། ཕུ་རུ་མ་ཐང་ཆད། ཕུ་རུ་མ་ལ་དབུགས་རྟ་མི་འདུག་དབུགས་རྟ་མི་འདུག་ཤོ་པིང་བྱེད་དུ་ཡ། But ད་ང་ཚོ་ནང་ལོག་ཡ་ཡིན། དེང་སང་ད་ཕུ་རུ་མ་གཅིག་མ་ནང་འགྲོ་སོང་། ཨ་ནི་ང་ཚོ་བ་ལ་ཉོ་ཆ་ཞིག་རྒྱག་ནང་ལོག་ཡ་ལ། ནང་ལི་རང་སྟོན་ངོ་། ཁོ་པི་ཇ་མ་ཅན་ད་ཡག་པོ་དེ། སི་ཏིས་དེ་ཤུ་ད། སི་ཏིས་པི་ཇ་མ། སྐད་ཆུ་ཆུ་གི། ཡ་ཡ། ང་ཁ་ལག་ཟོས་ཏེ། དེ་ཁ་ལག་ཟོས་གི་ཟོས་གི། དེ། ལའིབ་ལྟ་དེ་ང་ཚོ་མེ་ཌམ་ལའིབ་འགྲོ་དེ་ཤག་ད་དེ་ཕུ་རུ་མ་ང་ཚོ་ཚོང་ཁང་ཚུར་སླེབས། དེ་དགོང་དག་ཁ་ལག་ཟ་དེ། དེང་སང་ཁ་ལག་ཟ་ས་རེད། བག་ལེབ་གཉིས་དང་པ་ཟ་དེང་སང་། དེ་ང་གཉིས་ཀྱི་ད་ལྟད་མོ་ཡོད་ན་མེད་ན་དེ། ཀིབ་ཏ་ཅི་ཤི་ཏི་ད་ཀ་རའིམ་པེ་ཊོལ་དང་བིག་བོས་རུ་ཏ་ཡ་འོན་རུ་ཏ་ཡ་དུ་ཡོད་པོ། ཨེ་ཉིན་པ། ཚུར་ལ་ད་ཁ་ལག་དེ་ག་ཞོག་ཁོག་ཞིག་བཟོས་ཡིན། ཨ་ནི་ཡིན་དེ་ཚེ། ཨ་ནི་པ་ར་ཊ། ཀ་ཀ་ཕེ་མི་ལི་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཡ་ནང་ས་ཁ་ཅིག་ག་ལག་བས། ང་ཨ་མ་ལ་རོགས་པ་བྱེད་ཀྱི། ཞེས་རེད་ར་མ་མ། ཨ་ནི་མོ་མོ་ཟེར་ར་མ་མ། ཤ་དེ་ད་ལྟ་མིག་སི་བྱེད་རྒྱུ་ཡིན་ར། བཙོང་ཐུབ་པའི། ཁྲོ་ཙི་ཤ་ཡོད་དེ། དོ། མོ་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 རེ་ཏི་མོ་མོ་ཨི་ཏི་མ་ར། Can I have some your momo? ཨོ་མ་ང་དང་ཅི་ན་ཁ་ལག་ཟ་ས་མ་རེད་ཡ། དེ་རིང་དགོང་དག་ཁྱོད་གྲོ་ལ་རེ་ཡིན་ན་ཟ་ས་མ་རེད། ཐུག་ཆ་ཡོད་དེ། ངི་མེ་ལ་ས་རང་ལ། རྗེས་ལ་ཆེན་པོ་ཆགས་ཡི་ར་ས་མོ་མོ་སུ་དང་ཤེས་ཀྱི་རེད་ས། ཨ་ལེ་འདི་ཡང་ཨམ་ཅོག་ཁོ་ཕྱི་ནས་མ་ཞིག་ལ་སོ་ས། ཡ་ད་ལྟ། ཁོ་ལ་ད་ལྟ་ཁོ་རང་ཚོ་སྡེ་བ་རང་གི་ལུང་པ་གི་མི་ཡོད་ར། ཁོ་ཚོ་གི་རྔན་པ་ཅིག་སྤྲད་སོང་ར། ཨ་ནི་དེ་ཁྲི་སི་མ་སི་གི་གིཕ་རེད། སྤུ་གུ་ལ་འདི་རྔན་པ་བྲིས་དང་ཨིན་ཇི་ཚོ་དགའ་ནི་ཁོ་རང་ཚོ་རྔན་པ་བྲིས་དང་། འོ་འདི་འདྲ་ཁོ་ལ་རྔན་པ་ཞིག་སྤྲད་སོང་། ཨ་ནི་འོ་འདི་རྔན་པ་འདི་ད་ལྟ་ཁོས་ཨོ་པན་བྱེད་རེད། ནང་ལོགས་ལ་ག་རེ་ཡོད་མེད་ར། ཨ་ནི་ཡ་ང་ཚོ་ད་ལྟ་རང་འོ་འདི་རྔན་པ་འདི་ལེན་པ། ཁོ་ཚོ་རྔན་པ་འདི་ཕར་ལེན་ག་ཤོག་ལབ་ས་ནང་ལ་ཁོ་ཚོ་རྩར་འགྲོ་ཡིན་པ། རྔན་པ་སྤྲད་སོང་། འདི་ལེན་ག་འགྲོ་ཡིན། ཨ་ནི་འདི་རྗེས་ལ་ཨ་ནི་ནང་ཚུར་ལོག་སླེབས་ཡིན། ད་ད་ལྟ་ཁོ་རྔན་པ་འདི་ངོ་གི་བི་ཌིའོ་ཆུང་ཆུང་བཟོས་དང་མ་ལེགས་འདུག་ར། ཨ་ནི་ཞོར་དེ་ལ་ངས་བརྙན་ཐུང་འདི་སྟོན་བཞག་དགོས་བསམ་སོང་། ད་ཨོ་པན་བྱེད་དགོས། ཡ། Why too long? ཁྲི་སི་མ་སི་གི་རྔན་པ་སྤྲད་རྒྱུ། Oh yeah, 你试试看。Huh? Why too long? I don't know. Let's try. Pokemon. Oh, Pokemon. Yay! Oh my god. They're all. Oh, yeah. Oh my god, Pikachu. Oh, so cute. Wow. Oh. Wow, Pikachu. Oh. Yeah. Oh! We have this one. You like it? Yes. Wow. Wow, so many. And Oh my more. God. And more. Oh my god. What? Yeah! You like it? Aww. What is this Pokemon? I don't know. Let me look there. Did you, Dama? So he's so excited. Are you happy? Yeah, but དགའ་སོང་། དགའ་སོང་། ཨ་ནི་ག་ལ་འོ་རེད། Thank you, thank you so much. ག་རེ་རྔན་པ་ག་རེ། Pokemon cards and Pokemon toys. Yay. བུ་མོ་རྔན་པ་སྤྲད་འདུག No, I like this one. But I like this more. ཁྱོད་ཆུང་ཆུང་དང་ང་ཆུང་ཆུང་པོ་དང་ང་ཆུང་པོ་དང་། Which one ན་ང་ཚོ་གཉིས་ཆུང་ཆུང་ར་ཆུང་ཆུང་ན་བེ་ནི་ལས་མང་ཆུང་བ་འགྲོ་ད། Okay. Nice. ཆུང་བ་འདི་ཁྱི་ལས་འདི་ཆེ་འདི་ཁྱི་པོ་ལས་འདི། ཁྱི་པོ་ཞིག་གདོང་རྒྱལ། འདི་ལ་མ་ཁྱི་ལ་ངས་འདི་ཙབ་བྱེད་འདུག Okay. She's disturb བྱེད་འདི་ལ། ང་འདི་སྤྲོད་ར་འདི་ང་ལ་སྤྲད། Okay. Nine, nine, nine. ཁྱོད་འདི་འདི། འདི། Okay, ང་འདི་ཁྱོད་མོ་འདི་ང་ཁྱོད་འགྲོ་ང་འདི་འདི། མ་རེད་འདི་སྙིང་ག་ཁྱི་རྒྱུ་ལ་སྙིང་ག། Okay. སྙིང་ག། ཨོ་འདི་གཉིས་ཆ་སྙིང་ག་ཁྱི་རྒྱུ་ལ། Okay, འདི་ང་ལ། Okay. Nine. ཏོ་ཉ་ལ། ཀར་པུར་ཏར་དོ་ཉ་ལ། གཉིས་ཆ་ང་ཁྱོད་འགྲོ་ད་མོ། ང་གཉིས་ཐམ་པ་ར་སྟ། Wow, ཆེ་ད་ཆུ་ང་སྙིང་ག་ཁྱི་འགྲོ་ར། I'm having fun. I like Pokemon card. Oh, yeah, yeah. ཨོ་ད་ཅི་ད་ཁྱི་ལ་ཁྱི་ལ་ས་འུ་ཐུག་ས་འུ་ཐུག་ས་འོ་ཟེ། ཨ་ཕ་ངས་འདི། No, no, གཉིས་ཆ་ང་ལ་ས་རང་འདི་སྤྲད་མེད་ལ་ས་ནི། You should decide one. གཅིག་གཅིག་པུ་decide བྱེད་དགོས་ད། ཅོ་ཅོ་ད་འགྱོ་ང་འདི། ཅོ་ཅོ། ཅོ་ཅོ་བི་ཛི་ཤ། ཉི་མ་ཚོ་ད་མོར་ཏོ། ང་ཚོ་ཌིས་ཀོ་འགྲོ་རེས། ཕུར་མ་ཕུར་མ་གོ་ལི་ཞིག་བ་ཏ་ལོ་དེ། Guys, ད་ང་ཚོ་ཡ་ཌིས་ཀོ་འགྲོ་དེ་ཌིས་ཀོ། ཕུར་མ་ཧ། ཅ་ལག་ང་ཚོ་ཁྱིམ་འགྲོ་དེ་ཤ་ས་མེད་ཇ། མ་རེད་མོ་ཕ། ང་ཙན་བ་ཅི་ལི་ཙལ་འགྲོ་རེད། འདི་ཕྱི་ནས། ཅ་ལག་ང་ཚོ་ཁྱིམ་ལས་དེ་རེད། ང་ནི། སུས་ག་རེ་ག་སུས་རེ་རྒྱུག་གི་འདུག་ལ་ཟེར། དཀའ་ལས་ཁ་ཤས་ཡོད་ཡོད་ཆོག་འདུག་ཨེ་ལ་འདི་སུས་ལ་ད་ག་དཀའ་ལས་འདུག་ལ་ཟེར། བུ་མ་འཇོག་ང་གྲོགས་ནས་མོར་ཏོ། ཨ་རེ། ཡ་འདི་འགྲོ་དེ་ཞིག་ང་ད་སུས་ག་འགྲོ། ཨ་ད་ང་ཚོ་པར་ཊི་རེད་ཟེར་ར། པར་ཊི་རེད་ས་ད་མ་སྟོན་ཨ་ལོ། འདི་ཅ་ཚ་ར་པ་ར་འདི་ཚང་ཕར་ལུག་ར། ཨ་སྟོན་གོ་ལོ། Oh my god. ད་རྫི་རྫི་ཁ་མ་ལ། མོ་གཉིས་ཚོ་དེར་ཊེན་ཤོར་ར་ཅི། ཨེ་ལ་ས་སུ་ས་ད་ཡོད་རེད་མི་འདུག་མི་ད་འུ་སྐོར་ཐུག་ཤག་ཨེ་ཅོ་ཙི། གནམ་གཤིས་ཚ་བོ་རེད་ཀྱི་ང་ཚོ་ཚ་བོ་ལ། མེ་ལུག་མེ། ཨ་ར། ཁྲོ་ཡོད་ན་སྐུ་ཚི་ཚུ། ད་ང་ཚོ་ཕར་འགྲོ་དེ་ཛུ་རི་ལ་ཡ། ཡེ་ད་ར། ང་ཚོ་གྲོགས་མོ་གཅིག་ཚོད་11་དང་ཕྱེད་ཀ་མ་དུ་འབྱོར་གོ་མར་ཕ་ག་ལ་ཡ། མོ་རི་ལ་ཀྱང་ལེ་འོ་རེ། ག་ད་ཅི་ཤོ་ག་ད་ཅི་ཤོ། རི་ལ་ཀྱང་ལེ་འོ་ར། དེ་བཞིན་11་ཕྱེད་ཀ་མ་འབྱོར་ཐུབ་མི་འདུག་ཡིན་ནའི་ང་ཚོ་ཆུ་ཚོད་1་སྔོན་ལ་འགྲོ་དེ་ཡིན། ཨ་ཡ། དཀའ་ལས་རྒྱག་ནས་མེག་ཨབ་བྱིན་ད་ད། ཀ་ཕ་མ་ར་ལ་ནི། ཨ་ཡ་ཆོ། ང་རྒན་མོ་རེད་ཟེར་ཤེས་རྒྱག་གི། གྲོགས་ནས་རྣམ་རྟོག་Okay, then. ཛུ་རིག་ལ་ཛུ་རིག་མ་ཊེན་ན་བརྗེད་ཡོང་ལོ། ཊེན་ན་ཡང་ངའི་གྲོགས་མོ་གཅིག་འཛུལ་གི་མ་ནི། གྲོགས་མོ་པ་ལན་འདི་འདི་དེར། Next, next. Okay, bye. See you. ལ་ད་ལ་ད། ཨན་པ་རི་འགྲོ་ཡ་ཅིག་ད་དུག་ལོག་མང་ཐུ་ད་ག་འདི་ཨོབ་ཤན་ལས་ག་མ། ཨེ་ཇོ་དུ་མོ་ཤི་ཀྱང་། ཁ་ཅི་ལ་འདི་བ་ཊན་འདི་བ་ཊན་ག་གར་ད་ལ་ད་བ་ཊན། དེ་དེ་ལ་ཅི་ལ་འགས་ལ་ཁྱོད་མི་ཤེས་ནི་བ་ཊན་འོག་འདི་ཐོག་རྒྱག་རེད་དེ་ཀུན་ཅི་སུ། འདི་རེད། ཁྱོད་མི་ ཨེ་འདི་ཅ་ལ་འདི་མང་པོ་ཁྱེར་ཌིས་ཀོ་འགྲོ་ཡིན། ད་ང་ཚོ་འགྲོ་དུས་ཊེན་ན་འཛུལ་ཚར་ཡིན། ཨ་ནི་ངའི་གྲོགས་མོ་མཛེས་མ་སླེབས་འདུག་འདི་ར་འདི། ཨོ་ད་ང་ཚོ་ཛུ་རིག་འབྱོར་ཚར་སོང་། ད་ང་ཚོ་གྲོགས་མོ་འདི་སྒུག་རེད། ཇ་ཅིག་བཏུང་བསྡད་དེ། ད་ང་ཚོ་དེ་ད་ལྟ་པར་ཊི་མ་འགྲོ་སྔོན་ནས་ཀ་ཧྥེ་ཅིག་བཏུང་ང་ཡིན། ང་ཚོ་གྲོགས་མོ་ཅིག་སྒུག་དུས་འོན་ཏེ་ཕྱིན། ཆུ་གཅིག་སུ་དང་འོན་ཏེ་ཕྱིན་ང་ཚོ་དེ་དེ་ག་སི་ནེག་སི་ཊའིབ་འགྲོ་ཅིག་སི་ནེག་སི་ང་ཚོ་ཨ་ཅི་སི་ནེག་སི་འདྲ་ཡོད་ད་ཆེན་པོ། ཁ་ལག་ད་ཨི་མེ་ཇིན་སྐོར་ཕྱིན་ལོ་ཁྱེད་ཚོ། དེ་རེད་མ་ཧ་དེ་རིང་ད་ངའི་སྙིང་སྡུག་ཡའི་སྙིང་རྗེ་མོ་ཅིག་ལས་ཤག་ནང་མ། སྐར་མ་གཅིག་གོ། དེ་འདུག་སྙིང་རྗེ་དེ་འདུག་སྙིང་རྗེ་དེ་འདུག་ཨ་མ་ས་དེ་ཡོ། མ་ཤི་བ་མ་ཉོ་བ་ངས་མི་ཉོ། ང་ཚོ་ཧི་རོ་ང་ཚོ་ཧི་རོ། ཧི་རོ། ནོ་ནོ་ངས་ཨོ་དེ་ད་ཀུ་ཅི། ཡ་ནེག་སི་མོར་ནིང་དེ་ལ་ང་ཚོ་བྷ་ནོབ་ལ་ང་ཚོ་ཀོ་ཧྥི་འདྲ་བོ་བཏུང་། དེ་སྐད་ཆ་འདྲ་བོ་བཤད་ཕྱིན་བསྡད་ཡིན་ནང་མ་ལོག་སྔོན་ལ། ཚང་མ་མཉམ་དུ་དཔེ་སྐྱིད་པོ་བྱུང་སོང་། ང་ཚོ་རོགས་པ་ཚང་མ་ཆུ་ཚོད་9་པ་ཚ་ས་འདྲ་བོ་ལ་ཊེན་རེད་ར། འདི་ནས་ང་ཚོ་ནང་ཚུར་ལོག་སླེབས་ཡིན། ཕ་ག་ལ་དེའི་རིང་ག་ཆུ་ཚོད་ཕྱེད་ཆུ་ཚོད་1་རིང་ག་ལ་ང་ཚོ་ཊའིམ་སི་པེན་བྱས་ཇ་འདྲ་བོ་བཏུང་སྐད་ཆ་འདྲ་བོ་བཤད་བཞིན་བསྡད་དཔེ་སྐྱིད་པོ་བྱུང་སོང་། ཨ་ནི་དངོས་གནས་ཁོ་ར་ཕ་ག་ཌིས་ཀོ་ནང་ལ་རོགས་པ་ཚང་མ་ཐུག་ནས་དགའ་བོ་དཔེ་བྱུང་སོང་། ཨ་ནི་ཚང་མ་ང་ཚོ་ཕར་ཚུར་ཏིས་ཏིས་ད་ངོ་ཤེས་བསྡད་ཡོད་རེད། ཁ་ལོག་ད་ག་ནས་ག་ས་ནས་ཐུག་ཅིག་ཡོད་ར། ཚང་མ་ནམ་རྒྱུན་དུ་མཐོང་མྱོང་རྒྱུ་དང་ནམ་རྒྱུན་དུ་མཉམ་སྐད་ཆ་བཤད་མྱོང་རྒྱུ་རུ་རྐྱང་རེད་ཤག་ཨ་ནི་དཔེ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཨོར་ག་ནའི་ཛར་ལ་thank you so much ལབ་ཡིན། དངོས་གནས་ཁོ་རང་དུས་ཚོད་ག་འདྲས་རེ་བྱས་ནས་རེད་ར། སྐྱིད་པོ་ཅིག་བྱུང་རྒྱུ་དེ་ལ་སོ་སོའི་གི་ང་རང་འདྲ་པོ་བྱས་ན་ང་རང་དུས་ཚོད་ཆུང་ཆུང་ཞིག་མེད་ནའི་སྐྱིད་པོ་ཅིག་བྱུང་ན་ང་རང་ཅིག་དཀོན་མཆོག་ལ་ཐུགས་རྗེ་ཆེ་ཞུ་དགོས་ན་རེད། འདི་གྲ་སྒྲིག་བྱེད་མཁན་ལ་ཐུགས་རྗེ་ཆེ་ཞུ་དགོས་ན་རེད། འདི་ང་རང་གི་ཧེ་བིཊ་ཅིག་ཡིན་རེད་བ། འདི་བྱས་ནས་ཨོར་ག་ནའི་ཛར་ལ་thank you། ང་ནང་ཚུར་སླེབས། ང་ཚོ་གྲོགས་མོ་ཚང་མ་དུས་དུས་འགྲོ་དུས་རྒྱལ་ར་མ་སྐད་ཆ་ང་ཚོ་མགྱོགས་པོ་མགྱོགས་པོ་ཊེན་ཤོར་གི་རེད་ལ་མགྱོགས་པོ་མགྱོགས་པོ་ཅ་ལག་བ་ལ་ཅ་ལག་བླུགས་ས་ནང་ནས་ལེན་ག་འགྲོ། དེ་ནས་ཚང་མ་མགྱོགས་པོ་མགྱོགས་པོ་བྲེལ་ལ་འགྲོ་ཆགས་སོང་ཡོད། བརྙན་ཐུང་རྒྱལ་ར་མ་ང་ཚོའི་ཊེན་མགྱོགས་པོ་མགྱོགས་པོ་འགྲོ་ར། ཁོ་ཚོའི་བ་ལ་མ་3:31་32་ལ་མར་འགྲོ་གི་འདུག་ཡོད། འདི་བྱས་ནས་མགྱོགས་པོ་མགྱོགས་པོ་ཚང་མ་བའི་བའི་བའི་ཧག་འགྲོ་བྱས་འགྲོ་སོང་ཡོད། ཨ་ནི་བི་ཌིའོ་རྒྱལ་ར་མ་དགོངས་དག་ལབ་ཡིན་ཨེན་ཌིང་འདི་ལ། ཡིན་ན་anyways ངས་ཆ་ཚང་སྟོན་བྱས་ཡོད། ཁྱེད་རང་ཚོ་དེ་རིང་གི་བརྙན་ཐུང་དེ་དཔེ་སྐྱིད་པོ་བྱུང་ཡོད་པའི་རེ་བ་ཡོད། བྱུང་ཡོད་རེད་བསམ་གྱི་འདུག་ར། ང་རང་འདྲ་བོ་བྱས་ན་གི་ང་རང་བི་ཌིའོ་རྒྱག་གི་རྒྱག་གི་ལས་ང་ཡོད་ཡོད་གད་མོ་ཤོར་ར་སི་ར། ཨ་ནི་ཨེ་ཌིཊ་བྱེད་དུས་དཔེ་མི་འདོད། ཨེ་ཌིཊ་བྱེད་ན་གད་མོ་ཤོར་ཡོད་ཡོད་ཇོག So yeah ཨ་ནི་རོགས་པ་ཚང་མ་མཉམ་དུ་ལ་ཐུག་ནས་དཔེ་དགའ་སོང་། ཐུགས་རྗེ་གནང་ཞུ་ཡས། ཚང་མ་ལོ་ལ་time spend བྱེད་པ་དེ་ལ་དུས་ཚོད་བཏོན་པ་དེ་ལ་དགའ་པོ་བྱུང་། ང་ཚོ་ད་པར་ཊི་ལ་འགྲོ་དགོས་ལ་འཆར་གཞི་འདྲ་བོ་སྒྲིག་བྱས་ནི་ཁོ་རང་ཚོ་ཡིན་ནའི་དུས་ཚོད་བཏོན་ལས་བྱེད་ར། དངོས་གནས་ཁོ་ར་དཔེ་དགའ་བོ་བྱུང་སོང་། དངོས་གནས་ང་ཚོ་ཅིག་ཌིས་ཀོ་ལབ་ཡ་དེ་ང་ཚོ་རྟག་པར་འགྲོ་དགོས་མ་རེད་ཡ། ཨ་འདྲས་མཚམས་མཚམས་ད་ང་ཚོ་གྲོགས་མོ་ཚང་མ་ཐུག་མཁན་གྱི་པི་ལན་ང་ཚོ་ཚང་མ་དུས་ཚོད་གཅིག་པ་ཆགས་དུས་སྟོང་པ་ཆགས་དུས་མཉམ་དུ་འཁེལ་དུས་སྐབས་སུ་ནི་ང་ཚོ་དེ་འདྲའི་པི་ལན་འདྲ་བོ་ཞིག་བཟོས་ནས་ང་ཚོ་འགྲོ་དགོས་རེད་མཚམས་མཚམས་ཡ། ཨ་ནི་འོ་དེ་འགྲོ་རྒྱུ་དེ་དཔེ་སྐྱིད་པོ་བྱུང་དུས་སྐབས་སུ་དཔེ་སྐྱིད་པོ་ཁ་ལོར་ད་ཚོར་བ་སྐྱིད་པོ་ཆེ་ལས་སུ་ཡ། སོ་དེ་ད་འོ་འདྲ་འདྲ་བོ་ཆེ་ར་ཨ་ནི་སེཕ་ཕིལ་བྱས་ཅོ། ཨ་ནི་སྤྱིར་བཏང་གི་ང་ཚོ་ཕ་ག་ལམ་ད་ལྟ་མང་ད་ལྟ་ཁ་ཚིག་ཌིས་ཀོ་དེ་ལ་ང་ཚོ་མང་ཆེ་ངོ་ཤེས་རྒྱུ་རེད་མོ། ངོ་ཤེས་རྒྱུ་ལ་ད་སྔོན་ནས་ང་ཚོ་ནིའུ་ཡར་ད་འཁྲུངས་སྐར་དེ་ཚོ་ལ་པར་ཊི་འགྲོ་དུས་སྐབས་སུ་ཐུག་བསྡད་ཡོད་ར། ཁོ་རང་ཚོ་ང་ཚོ་གྲོགས་པོ་གི་གྲོགས་པོ་ཡིན། གུ་རུབ་འདྲ་བོ་དང་ཡང་ང་ཚོ་གྲོགས་མོ་གི་གྲོགས་མོ་ས་ནས་ངོ་ཤེས་རྒྱུ་འདྲ་བོ་ཨེ་འདྲ་མང་པོ་ལ་སྐྱིད་པོ་བྱུང་སོང་། ང་ཚོ་དཔེ་ཡོད། ཨ་ནི་ཡ་ཨ་ནི་འོ་འདི་རེད། ཨ་ནི་གཞན་པ་ཁ་ལོ་རེད། ཡ་ཨ་ནི་དེ་ནས་ང་ནང་མར་སླེབས་ཡིན་པ། ནང་མར་སླེབས་ར་ཡ། ཨ་ནི་བྷི་རེག་ཕ་སི་ཅིག་ཟ་ཡིན་པ། ང་ད་བྷི་རེཌ་ཅིག་སི་ལའིས་ཅིག་ཟ་ཡིན། དེང་སང་བྷི་རེཌ་དེང་སང་ལ་བྷི་རེག་ཕ་སི་སྤྲད་ཡིན་པ། ཨ་ནི་དེ་རྗེས་ལ་ཨ་ནི་དགའ་དགའ་གིས་ང་ཉལ་ལ་ཟ། དགའ་དགའ་དགོང་དག་མ་གཏོགས་ལས་ཀ་ཡོད་མ། Thankfully གཞན་པ་ཡང་དགའ་དགའ་དེ་ཞོགས་ཀས་དེ་ལས་ཀ་ཡིན་ན་ང་ཡང་དེང་སང་ཡོད་ར་ཡག་པོ་མི་འདུག་ཨ་ཡ་ཉལ་དེ་ན་ནི་ཉལ་ཡ་ཡག་པོ་རག་མི་འདུག་ཁོ་ཡི་ཨ་མ་ཨ་མ་ལ་སྐད་ཆ་འདྲ་བོ་ཁྲིད་ག་སླེབས་དེ་དུས་ཨ་འདི་ཕྱིན་ནས་ཡ་thankfully དགའ་དགའ་དགོང་དག་མ་གཏོགས་ལས་ཀ་ཡོད་མ་རེད། འོ་དེ་next day དེ་ལ། ཉལ་ཡིན་ར། ཨ་ནི་དེ་ནས་ཆུ་ཚོད་དགའ་དགའ་ལ་ངས་4་པ་ལ་ལངས་ཨ་ལས། དགའ་དགའ་ཆུ་ཚོད་5་དང་ཕྱེད་ཀ་ལ་ལས་ཀ་འགྲོ་གི་འགྲོ། ང་4་པ་ལ་ལངས་ཨ། ང་4་པ་བར་དུ་ཉལ་ན་འགྲིག་ཤག་ལབ་པ། ང་ཆུ་ཚོད་4་ཉལ་ན་འགྲིག་ཤག་ལབ། ཆུ་ཚོད་5་ཉལ་ན་འགྲིག་ཤག་ལབ་པ། ཨ་ནི་ཆུ་ཚོད་4་པ་ལ་ང་ཨ་ལམ་སྒྲིག་ཉལ་བསྡད་པ། ཆུ་ཚོད་4་པ་ལ་ཨ་ལམ་སྐད་རྒྱག་ཙང་ང་ལངས་ཡིན་པ། འོ་ནི་ང་བརྙན་ཐུང་བཟོ་ཡ་འགོ་བཙུགས་ནས་ཕྱིན་ད་ལྟ་བར་དུ་ཅིག་རྒྱབ་སྐྱོར་གནང་མཁན་ཁ་ཤས་ཤིག་ཡོད། ད་དུང་མུ་མཐུད་ནས་གནང་བསྡད་ཀྱི་འདུག་དཔེ་དགའ་བོ་བྱུང་གི་འདུག་ཨ་ནི་བརྙན་ཐུང་མ་ལྟ་མཁན་མ་ལྟ་མཁན་མ་ལྟ་མཁན་གང་ཡང་མི་འདུག་མ་ལྟ་མཁན་ལ་ཡི་ཐུགས་རྗེ་གནང་རོགས། སྙིང་རྗེ་ད་ཁ་ལོ་བརྙན་ཐུང་ངེད་ཀྱི་བརྙན་ཐུང་བཟོས་པ་དང་ཁྱོད་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་ཡ་ད་འདི་གང་ཡང་མ་རེད། སྣང་བ་འགྲོ་ན་ལྟ་ཡ་རེད། སྣང་བ་མ་འགྲོ་ན་ལྟ་ཡ་མ་རེད་རེད་བ། སོ་ཡིན་ན་ལྟ་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་ཐུགས་རྗེ་གནང་ཞུ་ཡ། ང་རང་ནང་མི་ཆུང་ཆུང་འདི་དགའ་དགའ་ཕེ་མི་ལི་ནང་མི་ཆུང་ཆུང་འདི་ཚབ་ཞུས་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡ་ཨ་ད་ག་རང་རེད། ཨ་ནི་ཡ་ངས་ང་འོ་དེ་ཅིག་ལབ་ཆོག་པ་ཞུས། ད་ལྟ་ཕུ་སྒྲོལ་མ་ང་དེ་ད་ང་ཚོ་དྲ་རྒྱ་ནང་ནས་ཐུག་རེད། ཨ་ནི་ང་རང་མོ་རང་དྲ་རྒྱ་ནང་ནས་ངོ་ཤེས་པ་ཆགས་རེད། ད་ལྟ་མོ་རང་དེ་གུང་སེང་སླེབས་དུས་སྐབས་སུ་དང་པོ་ང་རྩ་ལ་དེ་ལ་སླེབས་དུས་སྐབས་སུ་ཨ་ནི་ཅིག་ཉི་མ་གཉིས་ང་རྩ་ལ་དེ་རེད། དཔེ་སྐྱིད་པོ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་དངོས་གནས་ཁྱེད་རང་སླེབས་པ་དེ་ལ་ཨ་ནི་ང་རང་ཡིན་ན་གི་ཅིག་ཨོ་གྲོགས་མོ་ཅིག་ཐུག་སོང་ལབ་ཅིག་དང་face to face ཐུག་སོང་ལབ་ཅིག་དང་། འོན་ཏེ་ཨ་ནི་ད་ག་ནང་བཞིན་དེང་སང་ཡིན་ན་གི་ཁྱེད་རང་དཔེ་དགའ་བོ་བྱེད་སོང་། ཁྱེད་རང་ཡིན་ན་གི་མི་དེ་ངེད་ཀྱིས་དོ་སྣང་བྱེད་དུས་སྐབས་སུ་ཁྱེད་རང་ཡིན་ན་གི་མི་དེ་ང་ལས་མང་ང་དེང་སང་ལ་time spend མང་ང་བྱེད་མཁན་རུ་བྱེད་སོང་ཡ། ད་ཨ་མ་ཅིག་ཡིན་པའི་ཆ་ནས་སྤུ་གུ་དགའ་ན་ནི་ཨ་མ་དང་པ་ཕ་ལ་དེ་ཨོ་ཊོ་མེ་ཊིག་དགའ་འགྲོ་ད། སོ་འགྲོ་རེད། དེ་ཕྱིན་ནས་ཁྱེད་རང་གིས་དེང་སང་ལ་ཧང་སང་time spend ཡག་པོ་བྱས་སོང་། ཁྱེད་རང་གཉིས་དཔེ་ཁ་ལོ་བར་ད་ཀ་ནེག་ཆགས་སོང་ར། དཔེ་མཐུན་པོ་ཆགས་སོང་། འོ་དེ་ངེད་ཀྱིས་མཐོང་སོང་། ཨ་ནི་ཡ་ཨ་ནི་དཔེ་དགའ་བོ་བྱུང་སོང་། Thank you so much. ཁྱོད་རང་རྗེས་ལ་ད་ལྟ་ད་ངའི་གྲོགས་མོ་གཞན་པ་དེ་ནང་ལ་མོ་ཕར་འགྲོ་ར། ཨ་ནི་སྐྱིད་པོ་བྱས་ནས་བསྡད། གུང་སེང་སྐྱིད་པོ་བཏང་། ཨ་ནི་འདི་ནས་ཡང་པེ་རིས་ལ་ཕར་ལོག་དགོས་རེད། ཡང་ལོག་ན་ཚར་རེད། འདི་ནས་ཡང་ག་ལེ་ག་ལེ་ལས་ཀ་བྱེད། ཨ་ནི་ལའིཕ་ཨེ་འདྲ་འགྲོ་རེད། ཡང་རྗེས་ལ་རྗེས་མ་ལོ་ཐུག་ན་མ་གཏོགས་ཐུག་མ་རེད། ཨ་ནི་ཁྱེད་རང་ལྕགས་པོ་གནང་དགོས་མ་རེད། ཨ་ནི་གཞན་པ་དམིགས་བསལ་ཁས་ལེན་མི་འདུག་ང་སྐད་ཆ་མང་པོ་ཆགས་སོང་། ད་ཡང་སྐད་ཆ་ཚོ་འགྲེལ་བཤད་རྒྱག་དགོས་འདུག་ཨ་ཡ། ང་ཚོ་བརྙན་ཐུང་བཟོ་མཁན་ཡིན་དུས་སྐབས་སུ་བརྙན་ཐུང་ཨེ་འདྲ་བཟོས་སྟོན་བཞག་ཡ་གཅིག་པོ་རེད་མི་འདུག་ཨ་ཡ། འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་འདུག་ཨ་ཡ། འདི་བཞིན་ངས་ད་ཆ་ཚང་མགོ་ཚོས་ཀྱི་དུ་འགྲེལ་བཤད་ཁ་ཤས་ཤིག་རྒྱག་ཡིན་པ། ད་ཏིས་མཐའ་མ་དེ་ལ་ཏིས་རིང་པོ་འགྲོ་ཆགས་སོང་། དགོངས་དག་ཞུ་ཡ་ཡིན། ད་རང་ཡིན། ཚང་མ་ལོ་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་please like, comments below and do subscribe བྱེད་རོགས་གནང་། དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། བརྙན་ཐུང་ཐེངས་དང་པོ་གཟིགས་མཁན་དེ་ཚོ་ལ་ནི་དགའ་དགའ་ཕེ་མི་ལི་ཐོག་ནས་ཝེལ་ཀམ་ཞུ་ཡ་ཡིན། དགའ་དགའ་ཕེ་མི་ལི་གི་ནང་མི་ནང་ལ་ ཡུ་ཊུབ་ཀྱི་ནང་མི་ནང་སླེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཨ་ནི་འཚམས་འདྲི་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ་ཚེ་རིང་རྗེས་མ་བརྙན་ཐུང་མཇལ་ཡོང་། སྐུ་གཟུགས་ཐུགས་ཅག་གནང་གོ་མ་བརྗེད་པ་འདུག་འོ་ན་ག་འོ་ན་ག་འོ་ན་ག་ག་ག་ཕེ་མི་ལི།